བཀྲ་ཤིས་བདེ་ལེགས། ད་ནི་ང་ཚོ་དེ་རིང་ཡང་བསྐྱར་འདི་ལ་ད་ལྟ་གི་དེ་ཀོཌ་ལ་ཀོ་ད་ཅིག་ཨོ་ནི་ཀ་གི་ནང་ནས་དུས་སུ་འགྲོ་དགོས་ར། ད་དེ་འདང་ན་འདི་ནི་དྲི་བ་40་ཅན་ཟིག་ཡོད་ར། ད་དྲི་བ་40་ཅན་གོ་དུ་མ་ཞིག་འགྲོ། ད་འདི་ན་འདི་ག་རེ་ལབ་ན། སང་འདི་ད་ལྟ་གི་འདི་གཞིས་ཀ་ཏོ་ལབ་གི་འདུག་སང་གཞིས་ཀ་ཏོ། འདི་ང་ཚོ་ན་ཝང་པང་ཀྲི་རང་ར་མ་རེད། སང་གཞིས་ཀ་ཏོ་ལབ་ནས་འདི་ནི་ཕར་ད་ལམ་ཁ་བསྐོར་ནས་འགྲོ་ཡ་ཡོད་རེད། ད་འདི་ཆུང་ངུ་འདི་ན། འདི་ལ་ལམ་ཁ་གཅིག་དང་འདི་ལ་ལམ་ཁ་གཅིག་ཡོད་རེད། ནང་འཛུལ་དུས་ཙམ་པ་ད་ཁྱོད་རང་སང་གཞིས་ཀ་ཏོ་ནང་འཛུལ་དུས་ཙམ་པ། འདི་ན་སི་ཏི་ལི་པ་ས་ཅིག་འདུག་འདི་ལ་སི་ཏི་ལི་པ་ས་ཅིག་འདུག་ད་འདི་ཡོད་དགོས་རྒྱུ་མཚན་ག་རེ་ཟེར་ན། ཁྱོད་འདི་ནས་ནང་འཛུལ་དུས་ཙམ་པ་རེད་བ། འདི་ནས་ནང་འཛུལ་དུས་ཙམ་པ་ཨ་སྒོ་གཡོན་ཕྱོགས་ན་ཡོང་དགོས་ནོ་གི་ལམ་ཁ་འདི་ལ་ཁྱོད་རང་གིས་ངེས་པར་དུ་ལམ་ཁ་སྤྲད་དགོས་རེད། ནང་མ་སོང་སྔོན་ན་ད་ཁོ་འདི་སྟོང་པ་འདི་ན་ལམ་ཁ་འདི་ན་མི་ད་འདི་མོ་ཊ་གཞན་པ་ཡོང་གི་མེད་པ་ཡིན་པ་ན་ཁྱོད་རང་ཁ་ཐུག་ནང་འཛུལ་བྱས་ན་འགྲོ་གི་རེད། ད་འདི་ནས་ནང་འཛུལ་ཡ་གཅིག་དང་འདི་ནས་ནང་འཛུལ་ཡ་གཉིས་ཡོད་རེད། འདི་ནས་ནང་འཛུལ་འདི་ཨ་སི་ཀ་རེ་ཧྥ་སང་གཞིས་ཀ་ཏོ་ལ། སང་གཞིས་ཀ་ཏོ་ལབ་ན་འདི་ཀ་རེ་ཧྥ་ལ་དང་ཀ་རེ་ཧྥ་ལ་ཡ་དང་སང་གཞིས་ཀ་ཏོ་ལ་ཡ་དོན་དག་གཅིག་པ་རེད། ཁོ་གཉིས་ལམ་ཁ་འདི་ལམ་ཁ་གཅིག་གི་མིང་རེད། Je suis bien placé pour ça, je suis bien placé. ད་ང་འདི་ལ་འདུག་ཨ། འདི་ལ་ཡོད་ན་ག་རེ། Tournez à droite རེད་པས། ཡང་ན་allez tout droit། Allez tout droit དང་tournez à droite ཡོད་ཨ། À droite འདི་ས་རེད་བ། འདི་ས་ཡིན་ན་ཁྱོད་ག་དུས་ན་ལམ་ཁ་འདིའི་སྒང་ནས་བསྡད་དགོས་རེད། ད་ཁྱོད་à droite ལ་འགྲོ་ན་ལམ་ཁ་འདིའི་སྒང་ནས་འགྲོ་དགོས་རེད། འདི་allez tout droit འགྲོ་ན་ཡང་ལམ་ཁ་འདིའི་སྒང་བསྡད་དགོས་རེད། ད་ཁྱོད་à gauche དང་à gauche ལ་འགྲོ་ཡ་དང་fait demi-tour བྱེད་ཡ་ཡིན་པ་ན་ཁྱོད་ལམ་ཁ་འདིའི་སྒང་ནས་བསྡད་རེད། འདིའི་ནང་ལོགས་ནས་བསྡད་རེད། དེ་ཡིན་པའི་རྒྱུ་མཚན་གྱིས་འདི་གི་དྲི་བ་འདི་གི་ལན་འདི་ག་རེ་རེད་ལབ་ན། འདི་དང་འདི་གཉིས་ཆ་རེད། À ce carrefour à Saint-Giratois, je suis bien placé pour tourner à gauche et faire demi-tour. འོ་འདི་གཉིས་རེད། Fait demi-tour ལབ་ན་ད་འདི་ནས་སྐོར་ར་རྒྱབ་ཅིག་ཡོང་ནས་འདི་ནས་ཡང་བསྐྱར་ཁྱོད་རང་ཚུར་ཡོང་ཡ་ཅིག་འོ་དེ་ལ་ང་ཚོ་ན་fait demi-tour ལབ་དགོས་རེད། དེ་ཅིག་རེད་བ། Pour faciliter le passage des secours, je circule sur la bande d'arrêt d'urgence. འདི་ག་རེ་ལབ་སོང་ལབ་ན། Pour faciliter le passage des secours, je circule sur la bande d'arrêt d'urgence. འདི་རྒྱབ་ལོགས་ན་ཡོང་གོ་ནོ་གི་མོ་ཊ་འདི་ལ་ལམ་ཁ་སྤྲད་ཡ་གི་ཆེད་དུ་ལ། Faciliter, pour faciliter le passage des secours ལབ་སོང་། ཁོ་ལ་ལམ་ཁ་སྤྲད་ཡ་ཆེད་དུ། Je circule sur la bande d'arrêt d'urgence ཡོད་ཨ། Bande d'arrêt d'urgence གང་གི་རེད། འདི་རེད་བ། འདིའི་སྒང་ནས་བཏང་། ངའི་མོ་ཊ་འདིའི་སྒང་ནས་བཏང་འགྲོ་གོ། ངས་ཁོ་ལ་ལམ་ཁ་སྤྲད་ཡ་གི་ཆེད་དུ་ད་ང་འདིའི་སྒང་ནས་བཏང་འགྲོ་གོ་ལབ། འདི་ནོར་རེད། འདིའི་སྒང་ནས་ག་དུས་ན་བཏང་ཆོག་གི་མ་རེད། ཁྱོད་རང་གི་ད་bande d'arrêt d'urgence ཡོད་ཨ། འདིའི་སྒང་ནས་མོ་ཊ་བཏང་ཡ་འགྲོ་ན་ཁྱོད་སྒོར་མོ་135་གི་ཉེས་པ་ཡོད་བསམ་སོང་། འོ་འདི་ཉེས་པ་བཏང་གི་རེད། འདིའི་སྒང་ནས་བཏང་ཆོག་གི་མ་རེད། འདིའི་སྒང་ནས་ག་དུས་བཏང་ཆོག་གི་རེད་ལབ་ན། ཁྱོད་རང་མོ་ཊ་འཕྲོ་བརླག་འགྲོ་སོང་བ་ན་འདིའི་སྒང་ནས་བཏང་ཆོག་གི་རེད། མོ་ཊ་accident བྱུང་སོང་བ་ན་འདིའི་སྒང་ནས་བསྡད་ཆོག་གི་རེད། དེ་ནས་ཁྱོད་རང་ད་ལྟ་འདི་ཁྱོད་རང་malade ད་ལྟ་གི་ཁྱོད་རང་ཁ་ལོ་བ་driver ཡོད་ཨ། འོ་འདི་ན་བཞག་པ་ཡིན་པ་ན་ཡང་འདིའི་སྒང་ནས་བཞག་ཆོག་གི་རེད། བཞག་ཡ་arrêt བྱེད་ཆོག་གི་རེད། ད་འདི་station བྱེད་ཆོག་གི་རེད། དེ་མ་གཏོགས་ཁྱོད་རང་འདིའི་སྒང་ནས་བཏང་ཡ་འགྲོ་ཡ་དེ་འདྲ་ཡོད་མ་རེད། དེ་དཔེ་ཉེན་ཁ་ཆེན་པོ་རེད། འདིའི་སྒང་ནས་བཏང་ན་ཡང་དཔེ་ཉེས་པ་ཆེན་པོ་བཏང་གི་རེད། Le véhicule devant moi ཟེར་བ་འདི་མདུན་ལོགས་ཀྱི་འདི་circule vitesse་30་ཐམ་པ་ན་འགྲོ་གི་འདུག་ཟེར། ཁོ་མདུན་ལོགས་ཀྱི་མོ་ཊ་འདི་30་ཐམ་པ་ལ་སྒང་བཏང་ནས་འགྲོ་གི་འདུག་ཟེར། Je dépasse བྱེད་ཆོག་གི་རེད་ཟེར། Je m'adapte à sa vitesse. ཁོ་ག་ཅི་vitesse དེ་ངས་accept བྱེད་དགོས་རེད་ཟེར། Dépasse དེ་བྱེད་ཆོག་གི་མ་རེད། འདི་ལ་dépasse བྱེད་ཆོག་གི་མི་འདུག Lane continue རེད་འདུག Lane continue ཡིན་ན་dépasse བྱེད་ཆོག་གི་མ་རེད། ཕལ་ཆེར་བྱེད་ཆོག་གི་མ་རེད། ད་འདི་ཕལ་ཆེར་འདི་ཡིན་རྒྱུ་བསམ་གི་འདུག Je vais mettre pied devant le frein. ད་འདི་ད་ཡིན་པ་རེད་བ། ངས་ང་རང་གི་brake ཡོད། Brake སྒང་ལ་ནི་རྐང་པ་བཞག་དགོས་རེད་ཟེར། དེ་རེད་འདུག་ཨ། ཨ་ནི་ཁྱོད་རང་གི་ཁྱོད་གཉིས་ཀྱི་བར་ལག་གི་distance ཡོད། Distance sécurité དེ་ཐུང་ཐུང་རེད་འདུག་ཨ། དེ་ཙམ་པ་ཁོ་30་ཐམ་པ་ན་སྒང་ལ་འགྲོ་དགོས་ན་རེད་བ། ད་ཁྱོད་རང་30་ཐམ་པ་ཏག་ཏག་སྒང་ནས་འགྲོ་ཡ་རེད། ཨ་ནི་ཁྱོད་རང་གི་རྐང་པ་དེ་ཧ་brake སྒང་བཞག་བྱས་དུས་ག་ལེར་འགྲོ་ཡ་གྲ་སྒྲིག་བྱེད་དགོས་རེད། ད་འདི་ཡིན་ན་je vois une nuage de fumée devant moi. ད་མདུན་ལོགས་ནས་ད་དུ་བ་གི་སྨུག་པ་དུ་བ་ཡོད་ཨ། དུ་བ་གི་nuage ལབ་ན་ད་སྤྱིར་བཏང་བྱས་ན་cloud སྤྲིན་པ་འདྲ་བོ་རེད། Fumée ལབ་ན་དུ་བ་རེད་བ། དུ་བ་ངས་མདུན་ལོགས་ནས་ད་དུ་བ་དེ་འདྲ་ཅིག་སྤྲིན་པ་འདྲ་བོ་ཅིག་མཐོང་སོང་ལབ། Je sors du véhicule et du tunnel. ད་འདི་ཡིན་ན་ང་ངའི་མོ་ཊ་ནང་ནས་ཕྱི་ལོགས་ཐོན་ནས་ད་tunnel ནང་ནས་ཕྱི་ལོགས་ཐོན་དགོས་རེད་ཟེར། Je fais demi-tour avec mon véhicule. ད་འདི་གི་རྩ་བ་ཉིད་ནས་བྱེད་ཆོག་གི་མ་རེད། ད་fait demi-tour རྩ་བ་ཉིད་ནས་བྱེད་ཆོག་གི་མ་རེད། Je rejoins à pied une issue de secours. ད་འདི་ར་མ་རེད། འདི་དག་འདི་རེད་ད། ཁྱོད་རང་མོ་ཊ་ནང་ནས་ཕྱི་ལོགས་ཐོན། ང་ཚོ་ཡིན་ན་དེ་མོ་ཊ་དེ་སྐྱོབ་གི་འོང་ཉེ་དེ་ཚོ་ཡོད་བ། དེ་ཚོ་གིས་ཁྱོད་མོ་ཊ་ཕར་ཁྱེར་ཐུབ་གི་མ་རེད། འོ་དེ་གི་ད། À 50 kilomètres, la distance d'arrêt est environ ཟེར། ད་འདི་ཁ་སང་ངོ་མ་གི་ངས་distance d'arrêt དང་la distance sécurité དང་temps de réaction དང་དེ་ཚོ་གི་དེ་ངས་ཁ་སང་ངོ་མ་གི་བི་ཌིའོ་ནང་བཟོ་ལབ་ཚར་ཡིན་རོ། ད་ཁོ་vitesse50་ཐམ་པ་ན་འགྲོ་གི་འདུག་ཟེར། La distance d'arrêt environ ག་ཚད་རེད་ཟེར། Distance d'arrêt ག་ཚད་རེད་ཟེར། Distance d'arrêt དེ་ན་50་ཐམ་པ་ལ་འགྲོ་དགོས་ན་ལྔ་དེ་ལ་ཡང་བསྐྱར་སོ་སོ་ག་ལྔ་གི་བསྒྱུར་ཡིན་འགྲོ་ན་ལྔ་ལྔ་25་རེད་ཟེར་བ། La distance sécurité ན་དྲུག་གི་བསྒྱུར་རེད། དྲུག་ལྔ་30་ཐམ་པ་ཟེར་བསྒྱུར་དགོས་རེད་ཟེར། Temps de réaction ན་50་ཐམ་པ་ན་འགྲོ་དགོས་ན་ལྔ་དེ་ལ་གསུམ་གི་བསྒྱུར་གྱིས་ལྔ་གསུམ་15་ཟེར་ལབ་དགོས་རེད་ལ། ད་distance d'arrêt དེ་ན་ལྔ་ལྔ་25་ཟེར་ནས་བསྒྱུར་དགོས་རེད། ད་འདི་ལམ་སང་ཧ་གོ་གོ་རེད། ད་དྲི་བ་འདི་འདྲ་ཅིག་ནས་ཡོང་གི་རེད། Temps d'arrêt དེ་གལ་སྲིད་à vitesse འདི à 50 kilomètres par heure, la temps de réaction est environ ནས་ཡང་དུ་ཅིག་ནས་ཡོང་གི་རེད། S'il provoque un accident corporel ཅིག་ཡིན་པ་ན། Un conducteur dont le permis n'est plus valide devra s'acquitter ཟེར། ད་ཁོ་གིས་ག་རེ་བྱེད་དགོས་རེད་ལབ་ན། Accident corporel བྱས་ཡ་རེད་ཟེར། གཟུགས་པོ་ལ་རྨས་སྐྱོན་བྱུང་བ་རེད་ཟེར། གལ་སྲིད་དེ་འདྲ་བྱུང་བ་ཡིན་པ་ན། ཁ་ལོ་བ་དེ་གི་ཨ་ནི་permis དེ་ཨ་ནི་invalide ད་n'est plus valide ལ་སོང་བ། ད་ཁོ་དེ་n'est plus valide ཁོ་གི་ད་འདི་ཁ་ལོ་བ་གི་permis གི་ཀ་དེ་རྫོགས་འགྲོ་ཡོད་ས་རེད། ད་valide རྫོགས་འགྲོ་ཅིག་ད་ཁོ་གི་ཧ་ར་འདི་ལ་བྱེད་དགོས་རེད། ད་victime དེ་ལ་ཁོ་གི་ང་ཚོ་ཡིན་ན་པེ་ཤ་འཇལ་ཡ་ཅིག་ཡོད་པ་དེ་ག་རེ་ལབ་ན། ད་frais de réparation uniquement ཅིག frais de hospital uniquement ཅིག frais de réparation en hospital ད་སྨན་ཁང་ན་ད་victime དེ་དག་དེ་གི་ཕ་accident བྱུང་ནས་ཕ་དེ་མི་གཅིག་ལ་རྨས་སྐྱོན་ཕོག་ཅིག་ཡོད། འོ་དེ་གི་ཅིག་སྨན་ཁང་གི་རིན་པ་དང་མོ་ཊ་བཟོ་བཅོས་རྒྱག་ཡ་ཚང་མ་ཁོ་གི་འཇལ་དགོས་རེད། དེ་གི་པེ་ཤ་གི་རིན་པ་དེ་ཚང་མ། འདི་རེད། Pneu sous-gonflé ལབ་ན་སྐྱེར་པ་གི་ནང་ན་ཕུ་ཤི་བ་ཕུ་མེད་རྒྱུ་དེ་ལ་sous-gonflé ལབ་རེད། མེད་པ་ཡིན་པ་ན་ག་རེ་བྱེད་ཀྱི་རེད་ཟེར་ན། Usant plus vite མགྱོགས་པོ་མགྱོགས་པོ་བསད་འགྲོ་གི་རེད་ཟེར། བསད་འགྲོ་གི་རེད། Favorisant le risque éclatement éclatement ལབ་ན་སྐྱེར་པ་གས་པ། མགྱོགས་པོ་མགྱོགས་པོ་གས་འགྲོ་གི་རེད། གས་ཡ་གི་ཉེན་ཁ་ཡོད་རེད་ཟེར། སྐྱེར་པ་ནང་ན་ཕུ་མེད་པ་ཡིན་པ་ན་ཕུ་ཤི་བ་sous-gonflé སྐྱེར་པ་ནང་ན་pneu ལབ་ན་སྐྱེར་པ་ལབ་དགོས་རེད་བ། སྐྱེར་པ་ནང་ན་དབུགས་མེད་པ་ཡིན་པ་ཕུ་མེད་པ་ཡིན་པ་ན་མགྱོགས་པོ་མགྱོགས་པོ་སྐྱེར་པ་དེ་བརྡར་ནས་བསད་ཡ་གི་བསད་འགྲོ་གི་རེད། དེ་ནས་མགྱོགས་པོ་མགྱོགས་པོ་ཁོ་གས་གི་གས་འགྲོ་ཡ་གི་explose ཡ་གི་ཉེན་ཁ་ཡོད་རེད་ལ། ད་sur un véhicule à boîte automatique ན། J'appuie sur le frein pour retirer la position B parking. ང་ཚོ་boîte automatique མོ་ཊ་boîte automatique ཡིན་ན་ར། དེ་ལ་དང་པོ་དེ་ལ་R ཡོད་རེད། R དེ་ག་རེ་recul marche arrière བྱེད་ཀྱི་ཆེད་དུ་རེད། D drive རེད། ཨ་ནི་N neutral རེད། P parking རེད། དེས་ན་ངས་ག་རེ་བྱེད་དགོས་ཟེར་ན། parking དེ་དག་པོ་འདི་retirer འདི་བྱེད་ཡ་ཆེད་དུ་དང་པོ་ག་རེ་བྱེད་དགོས་ཟེར་ན། ཁོ་རང་གི་freinage དེ་ཕར་མནན་དགོས་རེད། Freinage མནན་དགོས་རེད། དང་པོ་freinage མནན། དེ་ནས་ད་ཁོ་རང་གི་འདི་P སྒང་ལ་བཞག་ཡ་རེད། Parking སྒང་ལ་བཞག་ཡ་རེད། Parking སྒང་ལ་མ་བཞག་སྔོན་ལ་ཁོ་རང་གི་freinage དེ་མར་མནན་དགོས་རེད། ང་ཚོ་brake ཡོད་པ། Brake དེ་མནན་དགོས་རེད། Enfant, en condition normale, cet enfant de 5 ans peut être installé avec un siège adapté à l'avant ཟེར་ནོ་ལ། ག་དུས་ན་བུ་གུ་འདི་ཚོ་གི་ལོ་5་རེད་ལ་ཟེར། ཁོ་བུ་གུ་འདི་ལོ་5་རེད། ཁོ་མདུན་ལོགས་ནས་ཨ་ནི་རྐུབ་བཀྱག་གི་མཉམ་དུ་ཁོ་མདུན་ལོགས་ནས་བཞག་ན་འགྲིག་གི་རེད་པས་ལ། རྐུབ་བཀྱག་གི་མདུན་ལོགས་ནས་ཁོ་རྩ་བ་ཉིད་ནས་རྐུབ་བཀྱག་དང་མཉམ་དུ་ར་བཞག་ཆོག་གི་མ་རེད། ལོ་5་དང་ལོ་10་གི་མན་དུ་བུ་གུ་ག་དུས་ན་མདུན་ལོགས་ནས་བཞག་ཆོག་གི་མ་རེད། À l'arrière ཟེར། L'arrière དེ་V རེད། རྒྱབ་ལོགས་ནས་བསྡད་ཆོག་གི་རེད། ཁོ་རྐུབ་བཀྱག་དང་མཉམ་དུ་བཤད་ཡ་རེད། Siège adapté ལབ་གི་འདུག Siège adapté ཁོ་རྐུབ་བཀྱག་ཁོ་བུ་གུ་ལ་འཚམ་པའི་རྐུབ་བཀྱག་ཡོད་རེད། འོ་དེའི་སྒང་ནས་བཤད་ཡ་རེད། ག་དུས་ན་ལོ་10་གི་མན་འདབ་ཅིག་ཡོད་པ། ལོ་10་གི་འོག་ལ་moins de 10 ans དེ་ག་དུས་ན་མདུན་ལོགས་ནས་བཞག་ཆོག་གི་མ་རེད། རྒྱབ་ལོགས་ནས་བཞག་དགོས་རེད། ད་གལ་སྲིད་ཐབས་ཤེས་མེད་ཅེས་ནས་རྒྱབ་ལོགས་གང་ཚང་བུ་གུ་ཁེངས་བསྡད་ཡོད་པ་ན་ཨ་ནི་མདུན་ལོགས་ནས་བཞག་ན་འགྲིག་གི་ཡོད་རེད། ཡང་དེ་ཆོག་མཆན་ཡོད་རེད། Il y a moins d'alcool dans un verre de 10 centilitres de vin que dans un verre de 25 centilitres de bière ཟེར། དེ་ད་ཕལ་ཆེར་མ་རེད། མ་རེད། འདི་མ་རེད། ག་རེ་ལབ་ན་verre de vin vin ལབ་ན་ང་ཚོ་ད་ལྟ་གི་དེ་vin འདི་མི་ཚང་མ་ཧ་གོ་ར། ང་ཚོ་དེ་ ད་ཧྥ་རན་སི་གི་vin རྒུན་ཆང་ལབ་གོ་ར། རྒུན་ཆང་ཡོད་ཨ། རྒུན་ཆང་ཤེལ་དམ་གཅིག་ཤེལ་དམ་གཅིག་མ་རེད། གི་ལ་སི་གཅིག་གི་ནང་ལོགས་ལ་ཨ་རག་སེན་ཊི་ལི་ཊར་10་ཡོད་རེད་ས། ནས་བེར་གཅིག་གི་ནང་ལོགས་ལ་སེན་ཊི་ལི་ཊར་25་ཡོད་རེད་ས། ད་ཁོ་གི་ལབ་སྟངས་ག་རེ་ལབ་ན། ཨ་ནི་བེར་གཅིག་གི་ནང་ལ་སེན་ཊི་ལི་ཊར་25་ཡོད་དེ་ལས་ཨ་ནི་vin གཅིག་གི་ནང་ལ་སེན་ཊི་ལི་ཊར་10་ཡོད་དེ་དག་དེ་དེ་སུ་ཉུང་བ་ཡོད་རེད་ལབ་གོ་ར་བ། ད་དེ་མ་རེད། vin གི་ནང་ལོགས་ན་སེན་ཊི་ལི་ཊར། verre de vin ཝང་ཡོད་ཨ། ཝང་གི་ནང་ལོགས་སེན་ཊི་ལི་ཊར་10་ཡོད་དང་25་ཡོད་གཅིག་པ་གཅིག་རྐྱང་རེད། ཁོ་གཉིས་ནང་ལོགས་ན་ཨ་རག་ཡོད་གི་ཚད་གཞི་ཆེ་ཆུང་ཅིག་ཡོད་ད་གཅིག་པ་གཅིག་རྐྱང་རེད། དེ་ཙམ་པ་ཁོ་དེ་མ་རེད། ནོར་རེད། Boire du café baisse mon alcoolémie ལ་ཟེར་བ་དེ་ཡང་ནོར་རེད། ཀ་ཧྥེ་བཏུང་ཡིན་པ་ན་ཆང་ག་ཅི་བཟི་ཚད་དེ་མར་བཅག་གི་རེད་ལ། བཅག་གི་མ་རེད། ཀ་ཧྥེ་འཐུང་ན་བཅག་གི་མ་རེད། ཀ་ཧྥེ་འཐུང་ཡིན་པ་ན་ཆང་གི་བཟི་ཚད་དེ་མར་བཅག་འགྲོ་གི་རེད་ལ། Boire un café baisse mon alcoolémie ལ་སོང་བ་དེ་ནོར་རེད། ད་je m'arrête ཟེར། ད་འདི་ད་ཡིན་པ་རེད་བ། ང་བསྡད་དགོས་རེད་ལ་ཟེར། ད་དེ་ད་སྤུ་གུ་ཅིག་ཕར་འགྲོ་གི་འདུག་བ། ད་བསྡད་དགོས་ཡིན་པ་རེད་བ། ད་ཁྱོད་ཕར་འགྲོ་ཆོག་གི་མ་རེད། དེ་རེད། དེ་ནས་pour réduire ma consommation ཟེར་བ། Je rétrograde jusqu'à 50 secondes ཟེར་བ། Je retire mon pied de accélérateur། ད་འདི་ཡིན་པ་རེད་བ། ག་ཟེར་ན་ངས་མོ་ཊ་གི་སྣུམ་ཡོད་བ། consommation འདི་réduire, pour réduire མར་ཉུང་རུ་བཏང་ཡ་ལ་ཟེར། སྣུམ་མོ་ཊ་གི་སྣུམ་དེ་ད་མང་པོ་ཟ་དགོས་ར། མང་པོ་ཟ་གི་མ་འཇུག་ད་རྡོག་རྡོག་ག་ལ་བར་དང་སྣུམ་གྲོན་ཆུང་བྱེད་ཡ་གི་ཆེད་དུ་ལབ་དགོས་རེད། To save my the consommation de carburant ལབ་དགོས་རེད། ད་རྡོག་རྡོག་ཁོ་ངས་སྣུམ་དེ་གྲོན་ཆུང་བྱེད་ཡ་གི་ཆེད་དུ་ངས་ག་རེ་བྱེད་དགོས་རེད་ལབ་ན། Je retire mon pied de accélérateur། Accélérateur སྒང་ལ་རྐང་པ་མར་གློད་དགོས་རེད་ལ། Accélérateur སྒང་ལ་རྐང་པ་མར་བཞག་བཞག་ཡིན་པ་ན་མོ་ཊ་མགྱོགས་པོ་འགྲོ་གི་རེད་བ། ཁྱོད་རྐང་པ་གློད་བཞག་ཡིན་པ་ན་མོ་ཊ་ག་ལེར་འགྲོ་གི་རེད་བ། ད་དེའི་ཁྱད་པར་རེད། མོ་ཊ་ག་ལེར་འགྲོ་ན་སྣུམ་ཉུང་ཉུང་ཟ་དགོས་རེད། མོ་ཊ་མགྱོགས་པོ་འགྲོ་ན་སྣུམ་མང་པོ་ཟ་དགོས་ས་རེད། ད་རྡོག་རྡོག་དེ་ཡིན་ས་རེད། དེ་རེད་དོ། ཨོ་ཁེ། དེ་ནས་initiation aux gestes premiers secours ལ་ཟེར་བ། Initiation premiers secours ལབ་ན་first aid རེད་བ། ང་ཚོ་ཨིན་ཇི་གི་first aid ལབ་དེ་རེད། མི་གལ་སྲིད་ཨེག་སི་ཌེན་ཊི་བྱུང་ཡིན་པ་ན་དེ་ནས་མི་དེ་ཚོ་ཚང་མ་པོ་ནད་པ་ཆགས་བསྡད་ན་ཁྱོད་རང་གི་དང་པོ་སྲུང་སྐྱོབ་ག་འདྲས་བྱེད་དགོས་རེད། དབུགས་ག་འདྲས་སྤྲད་དགོས་རེད། པང་ཁ་མར་དེ་མར་མནན་ནས་དབུགས་ཁོ་རང་གི་དྲན་པ་འཐོར་བསྡད་ན་ཁོ་ག་རེ་བྱེད་དགོས་རེད་ལབ་དེ་འདྲ་གི་ཕོར་མ་ཤུན་ཅིག་ཡོད་རེད། ད་དང་ཤོས་དེ་ལ་ཕོར་མ་ཤུན་ལབ་ཡ་ཅིག་ཡོད་རེད། ཕར་སི་ཨེཌ་ག་ཅིག་ཕོར་མི་སི་ཁུ་ག་ཅིག་ཕོར་མ་ཤུན་ཅིག་ལབ་ཡ་ཡོད་རེད། ད་དེ་ནས་ཁྱོད་རང་གི་འདི་སི་ཁུ་དེ་ཚོ་ལ་ཨམ་བུ་ལན་སི་དང་པོམ་པེ་དང་དེ་ཚོ་ལ་ཁ་པར་བཏང་དུས་ཙམ་པ་ཨ་ནི་ཁ་པར་ག་འདྲ་སེ་བཏང་དགོས་ན་དེའི་སྐོར་ལ་ཕོར་མ་ཤུན་ལབ་ཡ་ཅིག་ཡོད་རེད། འོ་དེ་ལབ་དགོས་རེད། རྡོག་རྡོག་ག་ལབ་དགོས། ཕོར་མི་སི་ཁུ་ག་ཅིག་ཨི་ནི་ཤེ་ཤུན་དང་ཤོས་འགོ་འཛུགས་སྟངས་དེ་ག་རེ་ལབ་ན། Insuffisance points ད་འདི་མ་རེད། ཆུ་ཚོད་ཁ་ཤས་ཅིག་ལ་འདི་ག་རེ་ཕོར་མ་ཤུན་ཅིག་ཡོད་རེད། ཁོ་འདི་ཕོར་མི་སི་ཁུ་དེ་གི་ཆེད་དུ། དེ་ནས་ཨེ་སི་ལེ་ད་ཕོར་མ་ཤུན་དེ་ལོངས་ཡིན་པ་ན་ཁྱོད་འདི་མི་དེ་ཚོ་སྲུང་སྐྱོབ་བྱེད་ཡ་དང་དེ་ཚོ་བྱེད་སྟངས་དེ་ཚང་མ་ཁོ་ཤེས་གི་རེད། དེ་ནས་ཁོ་གི་སྲོག་སྐྱབས་གི་རེད། Permet de sauver de vie ལ་སོང་བ། Sauver de vie ལབ་ན་save the life ལ་རེད། ང་ཚོ་ན་life save བྱེད་སྲུང་སྐྱོབ་བྱེད་ཡ། འོ་དེ་རེད། དེ་ཕོར་མི་སི་ཁུ་དེ་ལ་དང་ཤོས་ཨི་ནི་ཤེ་ཤུན་ག་རེ་ཡོད་རེད་ལབ་ན། ཇེ་སི་ག་རེ་ཡོད་རེད་ལབ་ན། ཆུ་ཚོད་ཁ་ཤས་ཅིག་ལ་ཁོ་ཕོར་མ་ཤུན་ཅིག་ཡོད་རེད། དེ་ལེན་དགོས་རེད། དེ་བླངས་ཚར་རྗེས་སུ་དེ་ནས་ཁྱོད་རང་ག་རེ་འདི་བྱས་ན་ཆོག་གོ་རེད། ད་འདི་ཨེག་སི་ཌེན་ཊི་བྱུང་བ་ད་ན་ཁྱོད་རང་གི་ཅིག་དབུགས་སྤྲད་སྟངས་དང་དབུགས་སྤྲད་ཡ་དང་། དེ་ནས་ཁྱོད་རང་གི་པང་ཁ་དེ་མནན་ནས་ཁོ་དྲན་པ་འཐོར་ད་ན་ཡ་དྲན་པ་གསོ་བྱེད་ཡ་ཅིག་འོ་དེ་གི་བརྒྱུད་རིམ་དེ་ཆ་ཚང་ཁྱོད་རང་ཤེས་གི་རེད། ད་དེ་ནས་ཁྱོད་རང་གི་དེ་བྱེད་ར་ཆོག་གོ་རེད། ད་འདི་བི་ཌིའོ་ཁེ་སིན་ཅིག་རེད་དོ་ར། ད་ma vitesse est adaptée ས། བི་ཏི་སི་འདི་ད་བི་ཏི་སི་70་ཐམ་པ་རེད་དོ། འདི་hors agglomération རེད་དོ། Hors agglomération ན་བི་ཏི་སི་ག་ཚོད་རེད། 80་ཐམ་པ་རོ་ཨ། 80་ཐམ་པ་ནི་ཁོ་ད་ན་ག་བ་ལ་འགྲོ་གི་འདུག 76 74ལ་འགྲོ་གི་འདུག་ཨ། དེ་ནི་ཙམ་པ་ma vitesse est adaptée ལ་རེད་ལབ་ས་ར། རེད་དོ་ཨ། འོ་ནི་ཅི་ན་hors agglomération ནི་80་ཐམ་པ་རོ་ཨ། ད་ཁོ་འདི་74ལ་འགྲོ་གི་འདུག་ཨ། Par rapport à une route sèche ལ་ཟེར་བ། La différence est deux fois moins bonne ལ་ཟེར་བ། ད་sèche ལབ་ན་སྐམ་པོ་རེད་བ། འདི་ལམ་ཀ་སྐམ་པོ་དང་བསྡུར་བ་ཡིན་པ་ཡིན་ན་ལ་རེད་བ། According to road, dry road རེད་བ། According to the dry road. ལམ་ཀ་སྐམ་པོ་དང་བསྡུར་བ་ཡིན་པ་ཡིན་ན། La différence, la différence ལབ་དུས་ཙམ་པ་ད་ང་འདི་དོན་དག་exactly ངས་ཧ་གོ་མ་སོང་ར། ཡིན་ནའང་ད་འདི་ཕལ་ཆེར་ཐང་ཡོད་ཨ། འདི་མོ་ཊ་གི་ད་མོ་ཊ་གི་ལམ་ཀ་གི་འདི་སྐམ་པོ་དང་ད་ ཡག་པོ་ཉུང་ཉུང་མདོག་ད་ཕར་ཚིག་རང་གི་འགྲེལ་བཤད་བརྒྱབ་ན་ཡག་པོ་ཉུང་ཉུང་ལབ་དགོས་ར། ལྡབ་གཉིས་ཀྱི་ཡག་པོ་ཉུང་ཉུང་དེ་ད་ལྡབ་གཉིས་རེད་ལབ་དགོས་ར། མདོག་མདོག་ལྡབ་གཉིས་ཀྱི་སྐྱོ་བ་ཡོད་རེད་ལབ་དགོས་ར། ད་དེ་ཕལ་ཆེར་V་རེད། གནམ་གཤིས་སྐམ་པོ་དང་བསྡུར་བ་ཡིན་པ་ཡིན་ན་ཁོ་གི་la différence་དེ་ལྡབ་གཉིས་ཀྱི་སྐྱོ་བ་ཡོད་རེད། སྡུག་ག་ཡོད་རེད། མདོག་མདོག་དེ་རེད་ད། དེ་རེད། ད་འདི་ག་རེ་ལབ་ན། Cette commande permet, commande་ག་རེ་རེད་ལབ་ན། augmenter la puissance de l'éclairage། གློག་གི་ཤུགས་ཚད་དེ་ཆེར་བཏང་ཡ་ལ། དེ་མ་རེད། Régler de hauteur de feu། འདི་གློག་སྒྲིག་ཡ་གི་ཆེད་དུ་རེད། ད་གློག་ཡར་མཐོར་བཏང་ཡ་དང་མར་བཏང་ཡ། J'ai utilisé la position 3 de cette commande quand le véhicule est déchargé, très chargé. ད་དེ་commande་གསུམ་སྒང་བཞག་བཞག་དུས་ཙམ་པ་ག་རེ་བྱེད་དགོས་རེད་ལབ་ན། ཁྱོད་རང་གི་མོ་ཊ་ནང་རྦད་དེ་charge་ད་མོ་ཊ་ནང་ཅ་ལག་མང་པོ་ཡོད་པའི་རྟགས་རེད། ད་མོ་ཊ་ནང་ཅ་ལག་མང་པོ་ཡོད་ན་ཨ་ནི་ཁྱོད་རང་གི་དེ་ཐོག་སྒང་བཞག་ཡ་རེད། མོ་ཊ་སྟོང་པ་ཡིན་ན་0་སྒང་བཞག་ཡ་རེད། གློག་གི་ཀ་དེ་0་སྒང་བཞག་ཡ་རེད། འོ་དེ་རེད། ད་mon permis de conduire comporte la mention 01, je peux conduire ཟེར་བ། ངའི་permis conduire་གོང་ན་ག་རེ་ལབ་དགོས་ལབ་ན་01། ད་མིག་གི་མཐོང་ཚད་དེ་ཡིན་ས། ད་དེ་ག་རེ་ནི་ང་གོ་ཚོད་མ་སོང་། 01་བྲིས་ཡོད་རེད་ས། Je peux conduire ཟེར། ངས་མོ་ཊ་བཏང་ཆོག་གི་རེད་ས། Sans correction de la vision, lunettes དང་lentilles, lentilles ལབ་ན་ང་ཚོ་ན་lens་ཡོད། དེ་ལ་lens་ལབ་དགོས་རེད། དེ་ད་དེ་ལ་lens་ལབ་དགོས་རེད། Lunettes་ལབ་ན་མིག་ཤེལ་ཡུ་བ་ཡོད་རྒྱུ་དེ་ལབ་དགོས་རེད། Contact་ཟེར་བ་འདི་མ་གོན་སྒང་ནས་ངས་མོ་ཊ་བཏང་ཆོག་པ་རེད་ཟེར་ནོ་རེད། Avec lentilles ཟེར། Lentilles ལབ་ན་lens་རེད་བ། ངས་lens་མཉམ་དུ་ངས་མོ་ཊ་བཏང་ཆོག་གི་རེད་ཟེར། Avec lunettes, lunettes་མཉམ་དུ་མིག་ཤེལ་མཉམ་དུ་ངས་མོ་ཊ་བཏང་ཆོག་གི་རེད་ཟེར། གཉིས་ཆ་སྒང་བཏང་ཆོག་གི་རེད། རེད་རེད། ད་ཁྱེད་མོ་ཊ་སྒང་དང་permis conduire་སྒང་མིག་ཤེལ་གོན་ཡོད་ལབ་ནས་མིག་ཤེལ་གི་མཐོང་ཚད་དེ་འདྲ་ཡིན་ལབ་ཟིན་བྲིས་བཞག་པ་ན། ཡང་མིན་ན་ཁྱོད་གི་lens་གོན་ཡ་རེད། ཡང་མིན་ན་ཁྱོད་གི་lunettes་གོན་ཡ་རེད། དེ་གཉིས་གང་རུང་གཅིག་གོན་དགོས་རེད། ད་མ་གོན་ན་ཡང་ཉེས་པ་བཏང་གི་རེད། Je suis en panne ལ་ཟེར་བ། མོ་ཊ་ཆག་ད་གི་ཟེར། Je fais descendre enfant ཟེར་བ། ངའི་མོ་ཊ་ཆག་སོང་། འཕྲོ་བརླག་འགྲོ་སོང་ཟེར། ངའི་ཕྲུ་གུ་དེ་ཚོ་མར་མོ་ཊ་ནས་ཕྱི་ལོགས་བཏོན་དགོས་འདུག་ཟེར། Du côté de chaussée ཟེར། ལམ་ཀ་གི་ཕྱོགས་དེ་ནས་ཟེར། Côté་ལབ་ན་ཕྱོགས་ལབ་དགོས་རེད། ལམ་ཀ་གི་ཕྱོགས་དེ་ནས་ལ། འདི་ས་ལམ་ཀ་གི་ཕྱོགས་ཡིན་པ་གང་ལྟར་ད་འདི་ན་ལམ་ཀ་འདུག་ཨ། ལམ་ཀ་གི་ཕྱོགས་འདི་ནས་བཏོན་དགོས་རེད་ལ། Côté de accotement མི་འགྲོ་ས་གི་ལམ་ཀ་ཡོད་ཨ། འོ་འདི་ས་ནས་ལ། འདི་ཡིན་ནི་རེད། De n'importe quel côté ད་འདི་ཕྱོགས་ག་རེ་ཡིན་ན་འགྲིག་གི་རེད། ད་གཡས་ཕྱོགས་ནས་བཏོན་ན་འགྲིག་གི་རེད། གཡོན་ཕྱོགས་ནས་བཏོན་ན་འགྲིག་གི་རེད་མདོག་མདོག་བྱེད་དགོས་རེད། དེ་ཆོག་གི་མ་རེད། ག་དུས་ཡིན་ན་ར་ལམ་ཀ་གི་ཕྱོགས་དེ་ནས་ཕྲུ་གུ་ཕྱི་ལོགས་descendre་བྱེད་ཆོག་གི་མ་རེད། ཕྱི་ལོགས་བཏོན་ཆོག་གི་མ་རེད། ག་དུས་ཡིན་ན་ད་འདི་གལ་སྲིད་ལག་པ་གཡོན་ཕྱོགས་ས་རེད་དོ། གཡོན་ཕྱོགས་ས་ཡིན་ན་ལག་པ་གཡས་ཕྱོགས་ས་ནས་ད་མི་འགྲོ་ས་མེད་རྒྱུ། མི་འགྲོ་རྐང་པ་བརྒྱབ་ནས་མི་རྐང་པ་བརྒྱབ་ནས་འགྲོ་ས་གི་ཕྱོགས་ཅིག་ཡོད་ཨ། Trottoir་ཟེར་ལབ་ཡ་ཅིག་ཡོད། འོ་དེའི་ཕྱོགས་དེ་ནས་མར་ཕྱི་ལོགས་བཏོན་ཡ་རེད། ག་དུས་ཡིན་ན་ར། ལམ་ཀ་འདི་ནས་མོ་ཊ་ཕར་ཡོང་གི་རེད་བ། འདི་ནས་ཕྲུ་གུ་ཕྱི་ལོགས་བཏོན་ན་དཔེ་ཉེན་ཁ་ཆེན་པོ་ཡོད་རེད། དེ་ག་ད་བཏོན་ཆོག་གི་མ་རེད། Passager mineur recevra une amende si elle n'est pas attachée ཟེར། Passager mineur ལབ་ན་ཕྲུ་གུ་ཆུང་ཆུང་ལ། ལོ་18་གི་འོག་གི་ཕྲུ་གུ་དེ་ཚོ་ལ་passager mineur ལབ་དགོས་རེད། ད་ཕྲུ་གུ་ད་ངའི་passager mineur ཕྲུ་གུ་ཆུང་ཆུང་དེ་ལ་ད་ཉེས་པ་བཏང་གི་རེད་ལབ་རེད། ཉེས་པ་བཏང་གི་རེད། ཉེས་པ་འབྱོར་གི་རེད་ལབ་རེད། ག་རེ་བྱས་ནས་ལབ་ན། Si elle n'est pas attachée ཁོ་གི་ceinture མ་བརྒྱབ་པ་ཡིན་ན་ཁོ་ལ་ཉེས་པ་འབྱོར་གི་རེད་ལབ་རེད། ནོ་ལབ་པ་རེད། ཁ་ཆ་ཁོ་ལ་ཉེས་པ་འབྱོར་གི་མ་རེད། ཁ་ལོ་བ་driver ཡོད་ཨ། Conducteur ལ་ཉེས་པ་འབྱོར་གི་རེད། ཕྲུ་གུ་ཆུང་ཆུང་གི་attache མ་བྱས་པ་ཡིན་པ་ན། Ceinture མ་བརྒྱབ་པ་ཡིན་ན། ཨ་ནི་ཁ་ལོ་བ་ལ་ལོ་18་གི་འོག་གི་ཕྲུ་གུ་དེ་ཚོ་གི་ceinture attache མ་བྱས་པ་ཡིན་པ་ན། མ་བརྒྱབ་པ་ཡིན་ན་སུ་ལ་ཉེས་པ་བཏང་གི་རེད་ལབ་ན། ཁ་ལོ་བ་ལ་ཉེས་པ་བཏང་གི་རེད། ལོ་18་གི་སྒང་གི་མི་དེ་ཚོ་གི། ད་ལོ་18 19 20་དེ་ཚོ་གི་ཕྲུ་གུ་དེ་ཚོ་གི་དེ་མི་རྒན་པ་དེ་adulte ལབ་གི་འདུག་འོ་དེ་ཚོ་གི་attache མ་བྱས་པ་ཡིན་པ་ན། ཁ་ལོ་བ་ལ་ཉེས་པ་བཏང་གི་རེད་ལབ་ན་ཉེས་པ་བཏང་གི་མ་རེད། Adulte ཁོ་རང་སོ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 ་ལ་ཉེས་པ་བཏང་གི་རེད། སྒོར་མོ་135་གི་ཉེས་པ་བཏང་གི་རེད། དེ་རེད། ད་འདི་ལྟ། En conduisant je regarde ཟེར། ངས་ལྟ་དགོས་རེད་ཟེར། ངས་མོ་ཊ་བཏང་གི་འགྲོ་དུས་ཙམ་པ་ངས་ལྟ་དགོས་རེད་ཟེར། ག་པར་ལྟ་དགོས་རེད་ཟེར། De loin devant ཟེར། མདུན་ལོགས་ཐག་རིང་པོ་ལ་ལྟ་དགོས་རེད་ཟེར། Sur côté ཐག་རིང་། Tous les deux côtés ཕར་ཕྱོགས་དང་ཚུར་ཕྱོགས་གཉིས་ཆ་བྱས། À gauche et à droite བྱས། དེ་ནས་vers l'arrière རྒྱབ་ལོགས་ལ་ལྟ་ཡ་དེ་དཔེ་གལ་ཆེན་པོ་རེད། དེ་ཚོ་གསུམ་ཆ། Je peux circuler à 60 kilomètres par heure. Je peux circuler à 70 kilomètres par heure. Je peux circuler sur la file de gauche. འདི་ལབ་དགོས་རེད། Les autres usagers devront me céder le passage à la prochaine intersection ཟེར་བ། ད་དེ་ལས་ག་རེ་བྲིས་ཤག་སྤྱིར་བཏང་དུ་hors agglomération རེད་བ། Hors agglomération ཡིན་ན་ག་རེ་ཟེར་ན་vitesse་100་རེད་བ། ལམ་ཁ་འདི་བྱུང་གི་དེ་ན་100་ཡིན་ན་རེད་བ། ད་འདི་ནི་འདི་གཉིས་ཆ་ཕར་ར་འདི་སང་ཡོང་ནས་ཁེ་ན་90་རེད། ད་འདི་ལ་ག་རེ་བྲིས་ཤག་ལབ་ན་70་ལབ་འདུག་ཨ། 70་ནས་མ་གཏོགས་རྒྱུག་ཆོག་གི་མ། འདི་སྒང་ལ་རྒྱུག་ཆོག་གི་མ་རེད། ཨང་རྟགས་འདི་ལབ་འདུག་ཨ། ད་100་དང་90་རྒྱུག་ཆོག་གི་མ་རེད། དེ་ཙམ་པ་བཞི་པོ་circulaire་60་ནས་བཏང་ཆོག་གི་རེད། Environ ཁོ་རང་གི་འོག་ལ་ཡོད་རྒྱུ་བཏང་ཆོག་གི་རེད། སྒང་ལ་བཏང་ཆོག་གི་མ་རེད། དེ་ཙམ་པ་70་ནས་བཏང་ཆོག་གི་རེད་བ། བཞི་པོ་circulaire sur la fille de, sur la fille de gauche འདི་ནས་བཏང་ཆོག་གི་མ་རེད་བ། ཁ་ཅིག་ཡག་པོ་ན་མོ་འདྲ་ཡོང་གི་འདུག་ཨ། Les autres usagers devront me céder le passage à la prochaine intersection ག་རེ་ཅིག་ལབ་ན་འདི་རྟགས་འདི་ཞིག་འདུག་ཨ། འདི་རྟགས་འདི་མིང་ལ་ག་རེ་ལབ་གི་རེད་ལབ་ན། རྟགས་འདི་མིང་ལ། Caractère priorité ལབ་གི་རེད། ད་འདི་priorité route རེད་ད། འདིའི་རྟགས་འདི་ཡོད་ན་ར་ག་རེ་ལབ་ན་intersection ལབ་ན་བཞི་མདོ་ལབ་དགོས་ར། མར་འོག་ལ་འགྲོ་ན་intersection ཅིག་ཡོད་ན་intersection འདི་ནི་ཁྱོད་རང་ལ་མི་གཞན་པ་གིས་ཁྱོད་རང་ལ་ལམ་ཁ་སྤྲད་གི་རེད། Les autres usagers ལབ་འདུག་མོ་ཊ་བཏང་ཡོང་མཁན་གཞན་པ་དེ་ཚོ་གིས་ད་devront me céder le passage ང་ལ་ལམ་ཁ་སྤྲད་གི་རེད་ལ། À la prochaine intersection འདི་རྗེས་མ་གི་intersection བཞི་མདོ་རྗེས་མ་འདི་ནི་ད་མི་གཞན་པ་གིས་ད་ང་ལ་ལམ་ཁ་སྤྲད་གི་རེད་ལབ་རྟགས་འདི་ཡོད་ན་ད་ག་རང་རེད་ད། ད་འདི་ག་རེ་རེད་ལབ་ན་དེ་སི་ཏི་མོན་སིག་ནལ་བདེན་དཔང་འདི་གི་ག་རེ་གི་རྟགས་སྟོན་གི་ཡོད་རེད་ལབ་ན། Une amélioration de fonctionnement ཅེས་པ། Utilisation de feux de brouillard avant ར། Brouillard avant མ་རེད་བ། འདི་ག་རེ་ brouillard arrière རེད། རྒྱབ་ལོགས་གི་སྨུག་པ་གི་ལོང་། Utilisation de feux de brouillard arrière རེད། Fonctionnement de feux pouvant gêner les usagers qui me suivent ངའི་རྒྱབ་ལོགས་ན་ཡོང་གོ་ནོ་གི་མོ་ཊ་དེ་ཚོ་ལ། gênant inconfortable། Gênant ལབ་ན་inconfortable མ་སྐྱིད་པ་མ་བདེ་བ་ཁོ་ལ། འདི་ད་རྒྱབ་ལོགས་གི་ལོག་ད་འདི་ཡིན་ན་ར་འདི་བར་ཡིན་པ་ན་ངའི་རྒྱབ་ལོགས་ན་མོ་ཊ་ད་འདི་བཏང་ཉིན་མོ་ཊ་འདི་བཏང་ཉིན་ང་ཡིན་ན་ངའི་feux de brouillard arrière སྦར་བྱས་པ་ཡིན་པ་ན་མོ་ཊ་འདིའི་རྒྱབ་ལོགས་ན་ཡོང་ནོ་གི་མི་དེ་གི་མིག་ནང་ལ་ལོག་འདི་རྒྱབ་བྱས་ནས་ཁོ་ལ་བར་ཆད་བཟོ་གི་རེད། མིག་རྩེ་གི་འཇུག་གི་རེད། འདི་སྤྱིར་བཏང་སྨུག་པ་གི་ནང་ནས་མ་གཏོགས་སྨུག་པ་དང་ཁངས་བབས་གོ་ནོ་ནང་ནས་མ་གཏོགས་འདི་སྦར་ཆོག་མ་རེད། Brouillard arrière ལབ་དགོས་རེད། དེ་ནས་བཞི་accéléré བཞི་ralentir ད་བཞི་accéléré བྱེད་ཆོག་གི་མ་ཁ་ཅིག་ན་ད་འདི་ལ་མོ་ཊ་གཅིག་ཡོང་གི་འདུག་ཨ། ད་མོ་ཊ་གཅིག་ཡོང་དགོས་ན་མོ་ཊ་འདི་ལ་ག་དུས་ན་ང་བཞི་ralentir བྱས་རེད། བཞི་serrer à droite བྱས་རེད། འདི་ཕྱོགས་ལ་དུས་སུ་འཁྱོག་ཡ་རེད། བཞི་པ་བྱས་ན་འགྲིག་གོ་རེད་ད། ག་ཅི་ན་ང་ཚོ་ཁོ་མོ་ཊ་ཚར་ཡོང་ཙམ་ང་ཕར་འགྲོ་ཆོག་པ་ཡིན་ན་ག་རེ་བྱས་ནས་ང་ག་ལེ་ག་ལེ་མ་གཏོགས་ང་མགྱོགས་པོ་འགྲོ་ཆོག་གི་མ་རེད། ན་འདི་ཕྱོགས་གཡས་ཕྱོགས་à droite ལ་ཏིས་ཕར་འཁྱོག་བྱས་ན་ཡག་ཤོས་འགྲོ་གི་རེད། རེད་བ། ད་དྲི་བ་འདི་གི་རིགས་གཅིག་ཡོད་བ། འདི་ད་ཞེ་དྲག་ཡིག་ཚད་བཏང་གི་འགྲོ་ད་ཞེ་དྲག་མང་པོ་ཡོང་གི་མ་རེད། Dans cette situation གནས་སྟངས་འདི་དག་འདིའི་ནང་ལོགས་ནས། Je suis particulièrement attentif ངས་དམིགས་བསལ་གྱི་མཉམ་པར་འཇོག་དགོས་འདུག་ཟེར། ངས་ག་ལ་མཉམ་པར་འཇོག་དགོས་འདུག་ཟེར་ན། Poids lourds མོ་ཊ་ལྗིད་ཁོག་ཆེན་པོ་དེ་ཚོ་ལ་ངས་མོ་ཊ་ཆེན་པོ་ཡོད་བ། མོ་ཊ་ཆེན་པོ་དེ་ཚོ་ལ་ངས་དམིགས་བསལ་གྱི་མཉམ་པར་འཇོག་དགོས་འདུག་ལབ་རེད། Une grande différence de vitesse entre usagers aggrave les conséquences d'un accident. ད་ད་ག་རང་རེད་བ། ད་ grande différence ལབ་སོང་བ། ད་ grande différence ལབ་ན་ད་རྦད་དེ་ཁྱད་པར་ཆེན་པོ་དེ་གི་ག་རེ་གི་ཁྱད་པར་ཆེན་པོ་དེ་ཟེར་ན། མོ་ཊ་ད་མོ་ཊ་གཉིས་ཀྱི་བར་ལག་གི་འདི་ vitesse གི་ཁྱད་པར་ཆེན་པོ་དེ་གི་ད་ཨ་ནི་དེ་སི་ accident བྱུང་ཡ་ལ་ཨ་ནི་ཉེན་ཁ་ཆེན་པོ་བཟོ་གི་རེད་ལབ་པ་རེད། བཟོ་གི་རེད་དེ། Sur cet emplacement ས་ཆ་འདི་ལ། J'utilise le vélo partage ལ། Vélo partage འདི་ག་རིགས་འདི་ལ་V རེད། ད་འདི་ vélo partage འདི་ལ་ vélo partage ལ་རེད། ཁ་ཅིག་ད་ར་ཡིན་ན་ཡང་ auto partage ལ་ཡ་ཅིག་ཡོད་རེད། Auto partage ལབ་ན་མོ་ཊ་ད་ partage ལབ་ན་བགོ་བཤའ་བརྒྱབ་པ་རེད་བ། ད་བགོ་བཤའ་བརྒྱབ་པ་ད་ཁྱོད་རང་གིས་བཏང་ན་འགྲིག་གོ་རེད། ང་རང་གིས་བཏང་ན་འགྲིག་གོ་རེད། ད་མི་སུས་བཏང་ན་འགྲིག་གོ་རེད། ད་འདི་སྤྱི་དམངས་གི་རེད། ད་མི་སུས་བཏང་ན་འགྲིག་གོ་རེད། ད་ཁྱད་པར་ཡོད་མ་རེད། སོ་སོ་གི་པེ་ཤ་སྤྲད་ཤ་ཡིན་པ་ན་ཁྱོད་རང་ཁྱེར་འགྲོ་ན་འགྲིག་གོ་རེད། དེ་ལ་ partage ལ། ད་འདི་ vélo partage བྱེད་ས་རེད། རེད་བ། Utilise བེད་སྤྱོད་བཏང་ས་རེད། དེ་རེད། Je dépose mon vélo personnel ང་སྒེར་གི་ལྕགས་རྟ་སའི་ཀལ་དེ་འདི་ལ་བཞག་ན་འགྲིག་གི་རེད་ལ། ད་འདི་བཞག་ཆོག་གི་མ་རེད། ཁྱོད་རང་སྒེར་གི་ལྕགས་རྟ་ཡོད་ད་འདི་ལ་བཞག་ཆོག་གི་མ་རེད། Mon enfant de 9 ans est assez grande pour ne pas être gênée par les ceintures sans siège réchauffé. ལགས་སོ། Je les reçois à l'avance dans un siège réchauffé, sans siège réchauffé. ད་ངའི་ཕྲུ་གུ་དེ་ལོ་9་རེད། ཁོ་གཟུགས་པོ་རང་པོ་ཡོད་རེད། ཨ་ནི་ཁོ་ལ་སྲུང་སྐྱོབ་རྒྱབ་དགོས་མ་རེད། ཁོ་ལ་དེ་རྐུབ་བཀྱག་ད་ལྟ་དབུས་སུ་རྐུབ་བཀྱག་འདི་གི་འདི་ར་དགོས་མ་རེད། ངས་ཁོ་རང་མདུན་ལོགས་ནས་བསྡད་གི་འཇུག་གི་ཡིན་ལ། ཙོག་གི་འཇུག་གི། Je les reçois ལབ་ན་ངས་ཁོ། I let him sit down ལ། ངས་ཁོ་རང་མདུན་ལོགས་ལ་ཙོག་གི་འཇུག་གི་ཡིན་ལ། འདི་ཆོག་གི་མ་རེད། ཙོག་གི་འཇུག་གི་ཡིན། རྐུབ་བཀྱག་ད་ལྟ་དབུས་སུ་རྐུབ་བཀྱག་ཕལ་ཆེར་འདི་གི་རིགས་འདི་ཡིན་བསམ་སོང་། འདི་གི་རིགས་འདི་དབུས་སུ་ལབ་ན་ད་རྐུབ་བཀྱག་རིགས་རེད། ཡིན་ནའང་ད་རྐུབ་བཀྱག་འདི་འདྲ་གི་རིགས་ཅིག་རེད། ད་ངས་འདི་ག་རེ་གི་རིགས། རྐུབ་བཀྱག་འདི་འདྲ་འདྲ་བོ་རེད། ད་འདི་འདྲ་འདྲ་བོ་ནང་ལོགས་ལ་ས་མདུན་ལོགས་ནས་ན་ག་དེ་བཞག་ཆོག་གི་མ་རེད། ཨ་ནི་རྐུབ་བཀྱག་མེད་པའི་སྒང་ནས་ལ་དེ་ལྷག་པར་བཞག་ཆོག་གི་མ་རེད། ད་འདི་གཉིས་ཀ་འགྲིག་གི་མ་རེད། རྒྱབ་ལོགས་ནས་ས། རྒྱབ་ལོགས་ནས་ས། Dans un siège réchauffé ད་ཕལ་ཆེར་འདི་ཡིན་བསམ། Sans siège réchauffé, réchauffé ཟེར་ཡ་རྐུབ་བཀྱག་འདི་དག་སྤྱིར་བཏང་ད་ལོ་9་ཡིན་ན་ར་རྐུབ་བཀྱག་སྒང་ནས་བཞག་དགོས་རེད། འདི་རེད་དོ། Sans siège réchauffé, réchauffé སྤྱིར་བཏང་རྐུབ་བཀྱག་འདི་གི་རིགས་འདི་མིན་ས་རེད། སྤྱིར་བཏང་བྱས་ན་ཕྲུ་གུ་ལོ་9་ཡིན་ན་ར་རྐུབ་བཀྱག་སྒང་བཞག་དགོས་རེད། ད་ཕལ་ཆེར་བཞག་དགོས་རེད་རྐུབ་བཀྱག་སྒང་། Dans ce tunnel གྲུ་ཁང་དེའི་ནང་ནས། J'ai utilisé obligatoirement ཟེར། ངས་ཡིན་གཅིག་མིན་གཉིས་བེད་སྤྱོད་གཏོང་དགོས་རེད་ཟེར། Feu de position seul, feu de croisement, feu de route ད་ངས་ག་དེ་ན་ feu de position, feu de croisement ཡོད། འོ་དེ་ obligatoire རེད། Utiliser བྱས་ལ། ད་ signalisation motorisée à dépasser ཟེར། ང་ dépasser བྱེད་ཡ་གི་ autorisé རྟགས་འདི་གི་ང་ད་འདི་རྟགས་ཅིག་འདུག་ཨ། རྟགས་འདི་གི་ང་ dépasser བྱེད་ཡ་ autorisé ཡོད་རེད། Oui ལ་དེ་ signalisation ཁྱོད་ autorisé ཡོད་རེད། འདི་རྟགས་འདི་ discontinue ལ་རེད། འདི་ལ་ lane discontinue ལབ་དགོས་ར། ཡིན་ནའང་ dépasser བྱེད་ཆོག་གི་རེད་ཆོག་གི་མ་རེད། Je dépasse, non ག་རེ་བྱས་ནས། འདི་ལ་ལན་འདི་འདྲ་འགྲོ་གི་འདུག་ཨ། འོ་འདི་ཡོད་དུས་ཙམ་པ་ཁྱོད་ཕར་ dépasser བྱེད་ཆོག་མ་རེད། ག་དེ་ན་ dépasser བྱེད་ཆོག་མ་རེད། ལན་འདི་གི་ང་ཚོ་ན་ད་ག་རེ་བསྟན་གི་ཡོད་རེད་ཟེར་ན་ལན་ continue ཡོད་བསྟན་གི་ཡོད་རེད། ཡིན་ནའང་ད་ཁྱོད་འདི་ནས་ཕར་ dépasser བྱེད་ཆོག་གི་མ་རེད། ད་སྤྱིར་བཏང་ཁྱོད་འདི་སྤྱིར་བཏང་ generally ཁྱོད་ dépasser བྱེད་ཆོག་གི་རེད། ད་ autorisé ཡོད་རེད། འདི་མེད་པ་ཡིན་པ་ན། འདི་མེད་པ་ཡིན་པ་ན་ཁྱོད་བྱེད་ཆོག་གི་རེད། Ce panneau ཟེར། Panneau འདི་ག་རེ་རེད་ཟེར། Zone de rencontre རེད། Zone vert རེད། Vert རེད། Vert། Zone de rencontre འདི་མ་རེད། Zone de rencontre ན་ vitesse་20ཐམ་པ་བྲིས་བཏང་། ད་འདི་ན་ལྕགས་རྟ། སྦག་སྦག་མི། མོ་ཊ་ཚང་མ་འགྲོ་ན་ཆོག་ནོ་དེ་ལ་ zone de rencontre ལབ་དགོས་རེད། ད་འདི་ལ་ zone de vert ལབ། Pouvant circuler sur la voie à droite, à droite ནི་ག་རེ་རེད། Cyclomoteur ཅིག les cyclistes, cyclistes མོ་ཊ་བཏང་ཉེན་ཁ་ཆེ་རེད། ད་འདི། Piège de cycliste ཡིན་བསམ་སྟེ། ད་ notion de base, si mon passager n'est pas attaché à sa ceinture, je risque amende si elle a plus de 18 ans ཟེར། Si mon passager n'est pas attaché à sa ceinture, ངའི་ passager གི་ ceinture ཡོད་སྲུང་ཐག་མ་བརྒྱབ་པ་ཡིན་ན་ je risque amende ང་ལ་ཉེས་པ་གཏང་གི་རེད་ཟེར། གལ་སྲིད་ངའི་ passager དེ་ལོ་18ལས་སྒང་བ་ཡིན་པ་ཡིན་ན་ཟེར། ནོ། ལོ་18ལས་སྒང་བ་ཡིན་པ་ཡིན་ན། ཁོ་ལོ་18ནས་སྒང་བ་ཡིན་པ་གང་ཞིག་ལ་ཁོ་རང་གི་འདི་ ceinture དེ་ attache མ་བྱས་ཡིན་པ་ན་ང་ལ་ཉེས་པ་གཏང་གི་མ་རེད། ཁོ་རང་ལ་ཉེས་པ་གཏང་གི་རེད། གཏང་གི་ལ་ཡིན་པ། Si elle a moins de 18 ans ཡིན་ན་ཡིན་པ་རེད། Moins de 18 ans ལོ་18གི་འོག་ལ་ཡིན་པ་ཡིན་ན་ང་ལ་ཉེས་པ་གཏང་གི་རེད། ད་ཡང་དེ་རེད། ད་ je continue tout droit, je continue tout droit, je reste dans cette voie, oui རེད། ད་ང་འདི་ནང་ནས་དེ་ལས་ད་ང་ཁ་ཐུག་འགྲོ་ཡ་རེད། ད་ཁ་ཐུག་འགྲོ་ཡ་རེད། དེ་ je change voie བྱེད་ཉན་གི་མ་རེད། Depuis cette voie ཟེར་ར། Depuis cette voie ལ་ཟེར་ར། ད་ je continue tout droit ལ་ང་ལམ་ཁ་འདི་སྒང་ནས་བསྡད་ན་ང་ tout droit འགྲོ་ཡ་རེད་བ། དེ་ནས་ depuis cette voie ང་ལམ་ཁ་འདིའི་སྒང་ནས་རེད་བ། འདི་དང་པོ་འདི་ནང་ནས་འགྲོ་ཡ་ཡིན་པ་ན་ il est possible de tourner à gauche ང་འདི་ས་འདི་ནང་ནས་འགྲོ་ན་ང་གཡོན་ཕྱོགས་ས་ལ་སྐྱོད་ན་འགྲིག་གི་རེད་ཟེར་གོ་ད། It's possible to turn left ལ་རེད། དེ་ནོར་རེད། ཕལ་ཆེར་འདི་ཆོག་གི་མ་རེད། འདི་ནས་ཆོག་གི་མ་རེད། ང་འདིའི་ནང་ནས་འགྲོ་ཡ་ཡིན་པ་ན་རེད་བ། འདི་ས་ཕར་སྐྱོད་ཆོག་གི་མ་རེད། འདི་ས་སྐྱོད་ཡ་ན་ང་འདིའི་ནང་ནས་འགྲོ་དགོས་རེད། འདིའི་ནང་ནས་འགྲོ་ན་ང་འདི་ས་སྐྱོད་ཆོག་གི་རེད། འདིའི་ནང་ནས་འགྲོ་ན་ར་à droite ལ་སྐྱོད་ཡ་རེད་ད་ཁྱོད་རང་། དེ་ནས་premier contrôle technique d'un véhicule neuf ཡིན་ན་se fait au plus tard avant ses 4 ans རེད། ག་དེ་ངས་ཁ་སང་སྔོན་མ་ན་ལ་ཡིན་བསམས། Premier contrôle technique ཡིན་ན་ལོ་4་གི་ནང་ལོགས་ལ་མོ་ཊ་གསར་བ་ཅིག་premier contrôle technique བྱས་པ་ཡིན་ན་ལོ་4་གི་ནང་བྱེད་དགོས་རེད། དེ་ནས་renouvellement བྱས་པ་ཡིན་ན་ལོ་2་གི་ནང་tous les 2 ans རེད་ཟེར་ང་ལ་ཡིན་པ། མོ་ཊ་གསར་པ་ཅིག་premier contrôle technique ལོ་4་རེད། ལོ་4་གི་ནང་རྗེས་ལ་ད་ཁོ་contrôle technique བྱེད་དགོས་རེད། དེའི་རྗེས་ལ་tous les 2 ans renouvellement བྱེད་དགོས་རེད། ད་ཁྱོད་རང་གིས་ཡང་བསྐྱར་ལོ་གཉིས་གཉིས་རྗེས་ལ་ཐེངས་མ་གཅིག་ཐེངས་མ་གཅིག་གཅིག་ལ་བརྟག་དཔྱད་བཏང་ཡ་རེད། ད་cette intersection, j'ai la possibilité ཟེར་བ། Tourner à droite, non, droite འགྲོ་ཆོག་གི་མ་རེད། འདི་ལྟ་འདི་ལྟ་འདི་འདི་ལ་ལྟ། འདི་མིང་ལ་impasse ལ་རེད། Impasse། འདི་ལྟ། འདི་ནས་à gauche ལ་མ་གཏོགས་à droite ལ་འགྲོ་ཆོག་གི་མི་འདུག་ཨ། À gauche ལ་རེད་འདུག་ཨ། Continuer tout droit འགྲོ་ཆོག་གི་འདུག་ཨ། འོ་དེ་རེད། J'ai la possibilité tourner à gauche et continuer tout droit རེད་འདུག་ཨ། ད་དེ་vidéo question རེད། ད་ཡག་པོ་ཅིག་ལྟ། དེ། Cette route est à sens unique pour les automobilistes. Automobilistes. མོ་ཊ་དེ་ཚོ་གཅིག་པུའི་ཆེད་དུ་ལ་དེ་sens unique རེད་ས། ལམ་ཁ་ཕྱོགས་གཅིག་ལ་འགྲོ་ས་མོ་ཊ་རང་གི་ཆེད་དུ་རེད། དེ་ད་ག་རང་རེད། V རེད། དེ་མོ་ཊ་གི་ཆེད་དུ་sens unique རེད། ཡིན་ནའང་ལྕགས་རྟ་ཚུར་ར་ཡོང་གི་རེད། མོ་ཊ་ཚུར་ར་ཡོང་ཆོག་གི་མ་རེད། Sens inverse, sens inverse ལབ་ན་ཕར་ཕྱོགས་ནས་ཚུར་ར་ཡོང་བ་དེ་ལ་ལར། Je risque rencontrer des cyclistes འདི་ཡང་V རེད། འདི་ནས་ཚུར་ར་མོ་བ་ལྕགས་རྟ་ཡོད། སའི་ཀལ་སའི་ཀལ་འདི་ནས་ཚུར་ར་ཡོང་གི་རེད། ཡོང་གི་ཐུག་གི་རེད། ཡིན་ནའང་འདི་ནས་ཚུར་ར་ཁྱོད་འདི་ནས་ཕར་འགྲོ་ཡིན་པ་ན་འདི་ནས་མོ་ཊ་ཚུར་ར་ཡོང་གི་རེད་ཟེར་ན་ཡོང་གི་མ་རེད། ཡོང་ཆོག་གི་མ་རེད། Pour anticiper, je regarde A རེད་པས་B རེད་ཟེར་ན་ད་B རེད་ད། ངས་pour anticiper ལབ་ན་སྔོན་ནས་བསམ་བློ་བཏང་ནས་སྔོན་དཔག་བྱས་པ་ཡིན་པ་ན། སྔོན་ལ་བསམ་བློ་བཏང་ནས་ག་བ་ལ་ལྟ་དགོས་རེད། Je regarde ངས་ག་བ་ལ་ལྟ་དགོས་རེད་ཟེར། ད་ཐག་རིང་པོ་ལ་ལྟ་དགོས་རེད། ད་ཐག་ཉེ་འདི་ཚོ་ལ་ལྟ་ཡོད་མ་རེད། ཐག་རིང་པོ་ལ་དེ་ལྟ་དགོས་གལ་ཆེན་པོ་ཆགས་བསྡད་ཡོད་རེད། ཁྱོད་མོ་ཊ་བཏང་འགྲོ་དུས་ཙམ་པ་ག་དུས་ན་དེ་ཐག་རིང་ལ་ལྟ་དགོས་རེད། ཁྱབ་ཆེ་ཟིག Entretien régulier de mon véhicule permet d'économiser jusqu'à 5%, 15% de carburant, 25% de carburant ཟེར། ད་ལྟ་འདི་རེད་ད། ཉི་མ་རྟག་པར་ངའི་མོ་ཊ་དེ་entretien ལབ་ན་བརྟག་དཔྱད་བཏང་གི་འགྲོ་བ་ཡིན་པ་ན། བརྟག་དཔྱད་བཏང་བ་ཡིན་པ་ན་ཟེར། Régulier de mon véhicule ག་རེ་བྱེད་ཀྱི་རེད། Économiser jusqu'à ཁྱོད་རང་གི་སྣུམ་སྲུང་སྐྱོབ་བྱེད་ཀྱི་རེད། བརྒྱ་ཆ་གི་25་གི་ད་སྣུམ་save བྱེད་ཀྱི་རེད་ལ། ཁྱེད་ཉི་མ་རྟག་པར་འཁོར་ལོ་སྐྱེར་པ་ནང་ནས་ཕུ་ཡིན་ན་ཆོག་གི། དེ་ནས་ཁྱོད་རང་གི་ག་རེ་མོ་ཊ་དེ་བརྟག་དཔྱད་འགྲོ་བཏང་ནས་ཅིག་གཙང་མ་འགྲོ་བཟོ་དུས་ཅི་བ་ཡིན་པ་ན་ག་རེ་བྱེད་ཀྱི་རེད་ན། སྣུམ་བརྒྱ་ཆ་གི་25་save བྱེད་ཀྱི་རེད་ལ། སྣུམ་ཉུང་ཉུང་མ་གཏོགས་ཟ་གི་མ་རེད་ལ་གོ་ད་དོ་དོ། Une moto de 125 centimètres trois peut être conduite par un conducteur de 15 ans ལ། སྦག་སྦག་ད་མོ་ཏོ་ལབ་ན་སྦག་སྦག་རེད་བ། སྦག་སྦག་ད་དེ་སྦག་སྦག་ཡིན་ས་རེད། ཁོང་ཚོ་ཚང་མ་དེ་ཤྲམ་ཁོ་ཚང་མ་སི་དེ་conduire བྱེད་ཆོག་གི་རེད་ཟེར། Conduire རེད། Permis B avant formation ཕལ་ཆེར་འདི་སྦག་སྦག་ཡིན་དུས་འདི་ཡིན་དགོས་བསམ་སོང་། དེ་དུས་ལ་དེ་permis moto ལབ་སོང་། ད་འདི་ཡིན་པར་བ། ད་འདི་ད་ཡིན་པར་བ། གང་ཅི་འདི་ཕལ་ཆེར་ཡིན་རྒྱུ་རེད་བསམ་གི་ཡིན་ན། ད་འདི་གཉིས་རེད་འདུག་ཨ། ད་མོ་ཏོ་125་centimeter་125ཅན་གི་མོ་ཏོ་ལ་ད་གང་འདྲ་འགྲོ་ནས་ཧ་གོ་མི་འདུག་ད་དེ་གང་ཅི་ངས་མོ་ཊ་བཏང་དེ་དག་སྦག་སྦག་centimeter་125ཡོད་རྒྱུ་དེ་བཏང་ཆོག་གི་རེད་ས། དེ་དུས་ལ་དེ་permis B, permis B ཡོད་ན་avant suivi une formation spéciale དེ་བཞིན་ད་སྦག་སྦག་གི་permis ཡོད་རྒྱུ་དེ་ད་ཡིན་པར་བ། Je règle la ceinture de sécurité pour qu'elle passe bien au milieu de mon corps. Corps ལབ་ན་སྐེ་དེ་ལ་གོ་ར། མགྲིན་པ། འདི་གི་དཀྱིལ་མ་ནས་ད་sécurité ceinture ཡོད། Ceinture དེ་ངའི་སྐེ་དེ་གི་དཀྱིལ་མ་ནས་མར་འགྲོ་ན་ད་ཡག་ཤོས་འགྲོ་ཅིག་རེད་ས། དེ་ནོ་ལ་གོ་ར། སྐེ་དེ་གི་དཀྱིལ་མ་ནས་འགྲོ་ཡོད་མ་ག་དེ་ན་དཔུང་པ་ཡོད། དཔུང་པ་གི་དཀྱིལ་མ་ནས་མར་འདུག་སེ་འགྲོ་དགོས་འདུག་འདི་སྐེ་དེ་གི་མཚམས་འདི་ནས་ཡོད་ཨ། འདི་ནས་འགྲོ་ཉན་གི་མ་རེད། བསང་མཆོད་རྒྱག་དུས་ཙམ་པ་འདི་ནས་རྩ་བ་ཉིད་ནས་རྒྱག་ཉན་གི་མ་རེད། Elle est recommandée d'avoir, d'avoir ཟེར། recommandée ཟེར་འོས་ཤིང་འཚམ་པ་རེད་ཟེར། Trois éthylotest, au moins deux éthylotest. Éthylotest ལབ་ན་ཆང་འཐུང་བཏང་ན་ཆང་འཐུང་ཚར་བའི་རྗེས་སུ་བརྟག་དཔྱད་བཏང་རྒྱུ་གོ་གི་ཅ་ལག་ཅིག་གི་མིང་རེད། ཅ་ལག་ཅིག་གི་མིང་དེ་ལ་éthylotest ལབ་གི་རེད། ད་དེ་གསུམ་ད་དགོས་མ་རེད། ད་གཉིས་ལས་ཉུང་བ་འདྲ་བོ་ཅིག་ད་གཉིས་འདྲ་བོ་ཅིག་རེད་ད། Pour réduire le risque accident དང་བཟོ་གི་དགོངས་དག accident བྱུང་ཡག་གི་ཉེན་ཁ་དེ་ཉུང་རུ་གཏོང་ཡག་ཆེད་དུ་ག་རེ་བྱེད་དགོས་རེད་ལབ་ན། Elle est recommandée de désigner un conducteur. མོ་ཊ་བཏང་མཁན་ཁོ་རང་གིས་ག་རེ་བྱེད་དགོས་རེད། Qui ne doit pas et qui ne boit pas, qui boit plus, non, qui ne boit pas. ཁོ་གི་ཁ་ལོ་བ་དེ་གི་ཆང་འཐུང་བ་ཡོད་མ་རེད། དགོང་དག་མཚན་གུང་མོ་ཊ་accident བྱུང་ཡག་གི་ཉེན་ཁ་དེ་ཉུང་རུ་གཏོང་ཡག་ཆེད་དུ་ཁོ་རང་གི་ཁ་ལོ་བ་ཁོ་རང་གི་ཆང་འཐུང་བ་ཡོད་མ་རེད་ལ། Elle est recommandée de désigner un conducteur qui ne boit pas. Dans cette situation, elle est possible d'utiliser les feux ཟེར། གནས་སྟངས་འདི་འདྲ་ཅིག་གི་ནང་ལོགས་ནས་ཨ་ནི་གློག་བེད་སྤྱོད་བཏང་ཡ་དེ་མཚམས་ཤིག་གློག་བེད་སྤྱོད་བཏང་དགོས་རེད་ཟེར། སྲིད་ཀྱི་རེད་ཟེར། De position sol བྱས་ར། croisement བྱས། route brouillée avant གཉིས་འདི་གཉིས་ཀ་ཆོག་མ་རེད། འདི་གཉིས་position ཆོག་གི་རེད། Position ག་རེ་ཆོག་གི་རེད་ལབ་ན། Position འདི་en agglomération éclairée རེད་དོ། En agglomération གྲོང་ཁྱེར་ནང་ལོགས་ཡིན་པ་གང་ཞིག་ན་གསལ་བོ་ཡོད་རྒྱུ་རེད་དོ། གློག་ཡོད་རྒྱུ་ཡིན་ན་ཁོ་ position sol དེ་བཏང་ཆོག་གི་རེད། གློག་ utiliser བྱེད་ཆོག་གི་རེད། Croisement utiliser བྱེད་ཆོག་གི་རེད། Les deux panneaux présentent la même interdiction ཟེར། ཁོ་གཉིས་ interdiction གཅིག་པ་རེད་ཟེར། Ville ད་ཁོ་གཉིས་ཆ་ interdiction རེད་བ། ཡིན་ན་ཡང་ཟེར། S'adresse au même usager ཁོ་གཉིས་ཆ་ interdiction རེད་ཟེར། མི་ཆོག་པ། Interdiction མི་ཆོག་པ་རེད་ཟེར། རྟགས་དེ་མགོ་སྐོར་ནང་ན་ཡོད་ན་ག་དུས་ན་ interdiction རེད། Interdiction། Interdit ལབ། Interdit། ཨ་ནི་ཁོ་གཉིས་ཆ་བེད་སྤྱོད་བཏང་མཁན་ག་ཚང་མ་གཅིག་པ། ག་རེ་ཆེད་དུ་རེད་ཟེར་ན་ dépasse། Dépasse བྱེད་ཆོག་ད་འདི་ཕལ་ཆེར་མ་རེད། ཁ་ཅིག་ན་ད་འདི་ 3005 ཡོད་རྒྱུ་དེ་ dépasse བྱེད་ཆོག་གི་མེད་ལབ་པ་ར། འདི་ marchandise dépasse བྱེད་ཆོག་གི་མེད་ལབ་དགོས་ར། དེ་འདྲའི་ཁོ་གཉིས་ནང་གི་ usager ད་གཅིག་པ་མ་རེད། མ་རེད་དོ་ཨ། ཨོ་ཁེ། ཡ་ཡ་ཡ། དེ་བྱས་ད་ནི་ད། དེ་རིང་དུས་སུ་སྐར་མ་40། སྐར་མ་30ཟིག་འགྲོ་སོང་། ད་འདི་ཕལ་ཆེར་འདི་ན་སྐར་མ་40ཟིག་ཡོད་རྒྱུ་རེད་བསམ་གི་འདུག་དེ། དེ་རིང་གི་བི་ཌིའོ་དུས་སུ་རང་དྲག་སོང་ར། ཨ་ནི་ཚང་མ་གོ་ལ་ཐུགས་རྗེ་གནང་། ད་ངས་འདིའི་རྗེས་ལ་ངས་ད་ལྟ་འདི་ཅིག་བཟོ་དགོས་བསམ་སོང་། བི་ཌིའོ་ད་ལྟ་དེ། ངས་འདིའི་རྗེས་ལ་བི་ཌིའོ་ག་རེ་བཟོ་དགོས་བསམ་སོང་ལབ་ན་ད་ལྟ་འདི་ཡོད་ཨ། ད་ལྟ་ཆང་གི་སྐོར་ཡོད་ཨ། Alcohol། ཆང་གི་འཐུང་ཚད་དང་ཆང་འཐུང་ཚར་བའི་རྗེས་སུ་ཉེས་པ་གཏོང་སྟངས་ཀྱི་སྐོར་ཅིག་ཡོད། འོ་དེ་ཆང་གི་རིམ་པ་ཅིག་ཡོད་རེད། དེ་ཆང་ཁ་ལོ་བ་གསར་པ་ཡིན་ན་ཆང་ག་ཚད་ཅིག་འཐུང་ན་འགྲིག་གི་ཡོད་རེད། ཁ་ལོ་བ་རྙིང་པ་ཡིན་ན་ཆང་ག་ཚད་ཅིག་འཐུང་ན་འགྲིག་གི་ཡོད་རེད། ག་ཚད་ཅིག་ལས་བརྒལ་བ་ཡིན་པ་ན་ཡང་རླངས་པ་ནང་ན་ག་ཚད་ཡོད་རེད། ཁྲག་ནང་ན་ག་ཚད་ཡོད་རེད། འོ་དེ་འདྲ་སྐོར་ཁ་ཤས་ཅིག་ཡོད་རེད། འདི་བཏང་བ་ཡིན་པ་ན་ཉེས་པ་ག་རེ་བཏང་གི་རེད། འོ་དེ་ཚོ་སྐོར་དེ་ལ། ཏིས་ནོ་ཊི་ཏིས་ཡོད། ངས་ནོ་ཊི་དེ་མར་བྲིས་ནས་ལབ་དགོས་བསམ་སོང་། འདི་རྗེས་ལ་དེ་རྗེས་ལ་ངས་ག་རེ་ལབ་དགོས་བསམ་སོང་ལབ་ན་ཉེས་པ་ཡོད་ཨ། Sanction། Amende། ཉེས་པ་ཡོད། ཉེས་པ་སྐོར་དེ་ངས་ཀ་ལེག་ཤན་བྱེད་རྒྱུ་ཅིག་ཡོད། དེ་ངས་མར་ནོ་ཊི་ནང་བྲིས་བཞག་རྒྱུ། དེ་ངས་མར་ PDF ནང་བཟོས་ནས་མར་ཅིག་བཏང་དགོས་བསམ་སོང་། ནི་དེ་ཡིན། ཚང་མ་ལ་ཐུགས་རྗེ་གནང་། ཨ་ནི་མི་ཚང་མ་གོ་གོ་སྒྲིག་ཡག་པོ་སྦྱང་གི་ཡོད་དང་། དེ་ནི་ངས་སྦྱང་རྒྱུ་འདི་ལ་ཨ་ནི་དོ་སྣང་བྱེད་ཀྱི་ཡོད་ཡག་གི་རེ་བ་དང་སྨོན་ལམ་ཡོད། ཨ་ནི་ཚང་མ་ལ་གོ་ལ་ཨ་ནི་ཅིག་ཕན་ཐོགས་ཡག་གི་རེ་བ་དང་སྨོན་ལམ་ཡོད།